ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་5པའི་ཚེས་16རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྡ་རམ་ས་ལར་འཚོགས་བཞིན་པའི་ཚེས་བཅུའི་མ་ཎི་དུང་སྒྲུབ་ཀྱི་ཚོགས་འགོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་འདུག། དེ་རིང་ནི་ས་ག་ཟླ་བའི་ཚེས་10སྟེ། དམིགས་བསལ་གྱི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདིར། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་བཅུའི་མཆོད་འབུལ་གྱི་ཚོགས་འགོར་ཆིབས་བསྒྱུར་བསྐྱངས་ཏེ། བཅོམ་ལྡན་འདས་ཀྱི་སྐུ་བརྙན་མདུན་དུ་ཁྲུས་གསོལ་གསུངས་འདུག། དེ་རིང་གི་ཚེས་བཅུའི་མཆོད་པའི་ཉིན་མོ་འདིར། རྡ་རམ་ས་ལར་ཡོད་པའི་བོད་མི་སེར་སྐྱ་མང་པོ་མཉམ་འཛོམས་ཀྱི་ཐོག་ནས་གསོལ་འདེབས་སྨོན་ལམ་ཚོགས་ཡོད་པ་དང་། དེར་གླིང་གཞན་དང་རྒྱལ་ཁབ་གཞན་ནས་ཕེབས་པའི་ཆོས་ཞུ་བ་དང་ཡུལ་སྐོར་བ་མང་པོ་འཛོམས་ཡོད་པ་དང་། ཡང་༸གོང་ས་མཆོག་གིས་དེར་ཕེབས་པའི་དམིགས་བསལ་གྱི་སྐུ་མགྲོན་ཁག་ཅིག་ལ་ཡང་མཇལ་ཁ་གནང་འདུག། ཨ་རིའི་སློབ་ཡོན་རོགས་སྐྱོར་ཐོབ་ཚར་བའི་བོད་མི་རྣམས་ཀྱི་མཐུན་ཚོགས་ཤིག་གིས་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཐེངས་འདིའི་ཚོགས་འདུ་དེར་ཁོང་ཚོས་དྲ་ཚིགས་གསར་བ་སྒོ་འབྱེད་བྱས་པར་མ་ཟད། དེར་བོད་གཞུང་ཤེས་རིག་བཀའ་བློན་དང་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ་ཕེབས་ཏེ་གཏམ་བཤད་བྱས་འདུག། New ways of thinking, bringing those ideas back to their community. རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ་མ་ཏེའོ་ཁོ་རང་ཉིད་ཡིན་ན་ཡང་། ཕྱི་རྒྱལ་དུ་སློབ་གྲྭར་སོང་ནས་རབ་འབྱམས་པ་མཐར་ཕྱིན་པ་དང་། དེ་བཞིན་དུ་ད་ལྟ་ཨ་རི་ལ་ལོ་2ཀྱི་རིང་ལ་རབ་འབྱམས་པར་སློབ་སྦྱོང་དུ་འགྲོ་མཁན་རྣམས་ཀྱིས། ཨ་རི་ནས་སློབ་མཐར་ཕྱིན་པའི་རྗེས་སུ་ཕྱིར་བོད་ཀྱི་སྤྱི་ཚོགས་ནང་དུ་ཡོང་ནས། རང་ཉིད་དང་རང་གི་ཁྱིམ་ཚང་གཅིག་པོ་མ་ཡིན་པར་སྤྱི་ཚོགས་ལ་ཞབས་ཕྱི་བསྒྲུབས་ཏེ། ལྟ་བ་གསར་བ་དང་གསར་གཏོད་རང་བཞིན་ལྡན་པའི་སྒོ་ནས་སྤྱི་ཚོགས་འཕེལ་རྒྱས་ལ་འབད་པ་བྱེད་དགོས་པའི་འབོད་སྐུལ་བྱས་འདུག། སློབ་ཡོན་འདི་བརྒྱུད་ནས་ད་ལྟའི་བར་དུ་ཨ་རི་ལ་ཡོང་མཁན་མི་410བྱུང་ཡོད་ཅིང་། དེའི་ནང་ནས་མི་150ཡིས་བོད་གཞུང་དང་སློབ་གྲྭ་ཁག་ཏུ་ཞབས་ཕྱི་སྒྲུབ་བཞིན་ཡོད་པས། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་གིས་སློབ་ཡོན་ཐོབ་པའི་སློབ་མ་རྣམས་ཨ་རི་ནས་ཕྱིར་རྒྱ་གར་དང་བལ་ཡུལ་གྱི་བོད་ཀྱི་སྤྱི་ཚོགས་ནང་དུ་ཡོང་སྟེ་ཞབས་ཕྱི་སྒྲུབ་མཁན་རྣམས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། And for coming back to serve the Tibetan community in India and Nepal. So again, on behalf of Department of Education, I want to say thank you. སང་ཉིན་ནི་སྤྱི་ཟླ་5པའི་ཚེས་17སྟེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གིས་བཙན་ཁྲིད་བྱས་པའི་ཉིན་མོ་ཡིན་པ་དང་། ཉིན་མོ་དེ་དང་སྟབས་བསྟུན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྕགས་རྟ་བསྐོར་བའི་ལས་འགུལ་ཞིག་འགོ་འཛུགས་བྱ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག། སྡིངས་ཆ་སྒང་ལ་ཡ་ཨ་ནི་ཅིག་དྲིལ་བསྒྲགས་བྱེད་ཡ་དང་། ད་ག་ནང་བཞིན་རྒྱབ་སྐྱོར་རག་ཡ་དང་། འདི་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་ཡ་གི་ད་དམིགས་ཡུལ་གཙོ་བོ་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། གཉིས་པ་དེ། ཐེངས་འདིའི་ལས་འགུལ་འདི་ལ་བཙན་བྱོལ་གྱི་གཞིས་ཆགས་ཁག་12ནས་མི་70ལྷག་མཉམ་ཞུགས་བྱ་རྒྱུ་ཡིན་པ་དང་། རྒྱ་གར་བྱང་ཕྱོགས་ཀྱི་ཨིན་དི་ར་གྷན་དྷི་མངའ་སྡེ་ནས་རྒྱལ་ས་ལྡི་ལི་བར་དུ་ཉིན་7གྱི་རིང་ལ་ལྕགས་རྟ་བསྐོར་ནས་འགྲོ་བའི་ལས་འགུལ་དེ་སྤེལ་འཆར་ཡོད་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ཀྱིས་འགྲེལ་བརྗོད་བྱས་འདུག། བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་དུ་འཕྲོད་བསྟེན་ཡར་རྒྱས་ཀྱི་ཆེད་དུ་དམིགས་བསལ་ཚོགས་འདུ་ཞིག་ཚོགས་ཡོད་པ་དང་། དེར་སྲིད་སྐྱོང་བློ་བཟང་སེང་གེ་དང་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་གཉིས་ཀྱིས་གཏམ་བཤད་བྱས་འདུག། གཙོ་བོ་འདི་ད་ཨ་ནི་ན་ཚ་སྔོན་འགོག་ཆེད་དུ་གོང་ས་མཆོག་ནས་བཀའ་སློབ་ནན་པོ་ཕེབས་ཡོད་ཙང་། བོད་ཀྱི་བཙན་བྱོལ་གཞིས་ཆགས་ཁག་དང་དགོན་སྡེ་ཁག་ནས་ཕེབས་པའི་མི་སྣ་དང་སྨན་པ་དང་སྨན་ཞབས་པ་རྣམས་ཀྱི་ཚོགས་འདུ་དེའི་སྟེང་དུ། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་གིས་འཕྲོད་བསྟེན་ཡར་རྒྱས་ཀྱི་འབབ་ས་གཙོ་བོ་དེ་ནི་ས་གནས་ལ་ཐུག་ཡོད་པ་རེད་ཅེས་བཤད་འདུག། བབ་ས་གཙོ་བོ་དེ་ད་ས་གནས་རང་ལ་བབ་ཡོང་གི། ཚོགས་འདུ་འདིར་མཉམ་ཞུགས་བྱེད་མཁན་སྨན་པ་དོན་གྲུབ་བཀྲ་ཤིས་ཀྱིས་བཤད་པ་ཡིན་ན། སྔོན་འགོག་འཐུས་ཤོར་ཕྱིན་པ་ཚང་མའི་ངོས་ནས་འཐུས་ཤོར་ཕྱིན་པ་ཡིན་པར་ངོས་འཛིན་བྱས་ཡོད་ཅིང་། ས་གནས་ཁག་གི་འཕྲོད་བསྟེན་གྱི་དཀའ་ངལ་ཆེ་ཤོས་དེ་ནི་ས་གནས་ཁག་ཏུ་སྨན་པ་ཉུང་དྲགས་པ་དང་། སྨན་པ་མེད་པའམ་ཡང་ན་སྨན་པ་ཡོད་པ་རྣམས་གཏན་སྡོད་བྱེད་ཐུབ་ཀྱི་མེད་པ་དེ་དཀའ་ངལ་ཆེ་ཤོས་ཡིན་པར་ངོས་འཛིན་བྱས་ཡོད་པ་རེད། ང་རང་གི་ཐོག་ནས་ད་སློབ་གྲྭ་ཡིན་ན་དགེ་རྒན་མེད་ན། དགེ་རྒན་ཉུང་དྲགས་ན་དགེ་རྒན་ཡོང་ཡ་ཡོད་མ་རེད་བ། ཨ་ནི་ཟ་ཁང་ཡིན་ན་རེད། མ་བྱན་མེད་ན་དགེ་རྒན་ཡོང་མ་རེད། འདི་ཕྱིན་སྨན་པ་ཉུང་དྲགས་པ་དང་སྨན་པ་མེད་པ་དཀའ་ངལ་དེ་ཤུགས་ཆེ་པོ་ཞེ་པོ་ཅིག་རེད་ཤག། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གི་རྒྱལ་སྲུང་དམག་དོན་གྱི་སྐོར་ལ་སྙན་ཐོ་ཞིག་བྲིས་ཡོད་པ་དང་། ཁ་སང་རྒྱ་ནག་གི་རྒྱལ་སྲུང་མགྲིན་ཚབ་པས་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡོད་པ་རེད། གཟའ་པ་སངས་ཉིན་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གི་རྒྱལ་སྲུང་སྐོར་ལ་སྙན་ཐོ་ཞིག་བཏོན་ནས་ཨ་རིའི་གྲོས་ཚོགས་ཁང་ལ་ཕུལ་ཡོད་པ་དང་། སྙན་ཐོ་དེའི་ནང་དུ་འཁོད་པ་ལྟར་ན། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་གཞི་ཅན་གྱི་གླིང་ཕྲན་དེ་དག་གི་སྟེང་དུ་དམག་གི་རྟེན་གཞི་བཙུགས་ཏེ། གོ་མཚོན་ཅན་གྱི་གླིང་ཕྲན་ལ་བསྒྱུར་བཞིན་ཡོད་པར་བཤད་ཅིང་། གཟའ་སྤེན་པའི་ཉིན་རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ཀྱི་མགྲིན་ཚབ་པས་བཤད་པ་ཡིན་ན། རྒྱ་ནག་གི་རྒྱལ་སྲུང་སྲིད་ཇུས་ལ་ཨ་མི་རི་ཀས་འཁྱོག་བཤད་རྒྱག་གི་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་སོ་ཏི་ཨ་ར་བི་ཡ་རུ་འབྱོར་ཡོད་པ་དང་། བདུན་ཕྲག་འདིའི་ནང་ལ་ཁོང་གིས་དཀྱིལ་ཤར་གྱི་འགོ་ཁྲིད་རྣམས་ལ་ཐུག་འཕྲད་བྱས་ནས། དཀྱིལ་ཤར་མངའ་ཁུལ་གྱི་ནང་འཁྲུག་གི་སྐོར་ལ་གྲོས་བསྡུར་བྱ་འཆར་ཡོད་པ་རེད། ཡ་མན་དང་ལི་པི་ཡ། སི་རི་ཡ་རྒྱལ་ཁབ་བཅས་ཀྱི་དམག་འཁྲུག་གི་སྐོར་ལ་གྲོས་བསྡུར་བྱས་ཤིང་། སང་ཉིན་སི་རི་ཡའི་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཟེར་བའི་རྒྱལ་ཁབ་17གྱི་ཚོགས་འདུ་ཞིག་འཚོགས་རྒྱུ་ཡིན་པ་དང་། ཐེངས་འདིའི་བརྗོད་བྱ་གཙོ་བོ་དེ་ནི་སྤྱི་ཟླ་2པའི་ནང་གི་མེ་འཕེན་མཚམས་འཇོག་དང་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་ཁོད་སྙོམས་པོ་ཡོང་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་ལ་གྲོས་བསྡུར་བྱ་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།